ཧེ་ལོ་ཧེ་ལོ། ཚང་མ་ལ་དུས་གསུམ་བདེ་ལེགས། གུས་པ་བསོད་ནམས་ཊོ་རོན་ཊོ་ནས། ཨ་ནི་རྣམ་པ་ཚོ་གསན་གཟིགས་གནང་མཁན་ཚང་མ་ལ་སླར་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་ངེད་ཀྱིས་རྣམ་པ་ཚོ་གསུམ་བཅུའི་དུས་དྲན་མ་སླེབས་སྔོན་ལ་ཨ་ནི་གལ་ཆེ་ཤོས་ཅིག་ད་ང་རང་ཚོ་གི་འདི་ནང་ལ་ཡ་ད་མི་རིགས་རྩ་མེད་དང་རྩ་བརླག་འགྲོ་ཡས་ཀྱི་ཨ་ནི་ཉེ་ཆར་ད་རྒྱ་ནག་གི་དེ་འདྲའི་ཇུས་བཅངས་བཞག་རྒྱུ་འདི་སྒང་ལ་ཁ་སང་United Nation་ནས་ཨ་ནི་བརྡ་ལན་ཚ་བོ་ཞེ་པོ་ཅིག་གང་ལྟར་ཕ་གི་ལ་རྒྱ་ནག་གཞུང་ལ་སྤྲད་ཡོད་དུས་སྒང་ལ། ད་ད་རིང་ང་རང་ཚོ་གི་མགྱོགས་པོ་ཅིག་བརྡ་ལན་སླེབས་ཀྱི་རེ་བ་འདྲ་ཅིག་ཡོད་རེད། ང་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་རོ། འོ་འདི་ག་རེ་སླེབས་འདུག་ལྟ་ཡ་རེད། གང་ལྟར་གལ་ཆེ་ཤོས་འདི་ང་རང་ཚོ་གི་ད་མི་རིགས་རྩ་མེད་བཏང་ཡ་དང་སྐད་ཡིག་རིག་གཞུང་ཚང་མ་རྩ་མེད་བཏང་ཡ་འདི་ད་ཁོང་ཚོ་གི་ཇུས་ཉེན་ཁ་ལྗིད་ཤོས་ཅིག་ད་ལྟ་ཁོང་ཚོའི་boarding school་བཙུགས་ཡ་འདི་ཆགས་བསྡད་རོ། འོ་འདི་སྒང་ལ་ཅིག་ངས་རོབ་ཅིག་United Nation་གི་ད་ལྟ་བརྡ་ལན་ག་རེ་སྤྲད་འདུག་འདི་སྒང་ལ་ངས་རོབ་ཅིག་ཞུ་ཡ་ཡིན། རྣམ་པ་ཚོ་གསན་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ལ་ངེད་ཀྱིས་ད་འདི་མདོར་བསྡུས་རྡོག་བསྡུས་མེན་དོན་དག་སྙིང་པོ་འདི་ཞུ་ཡིན། ཨ་ནི་གཞན་པ་ཚང་མ་རྣམ་པ་ཚོ་འདི་ནས་ཀློག་ཀློག་གནང་རོགས་གནང་། ཨ་ནི་འདི་མ་མཁྱེན་པ་ནི་ཡོད་མ་རེད་བ། ད་འདི་ང་རང་ཚོ་གསུམ་བཅུའི་དུས་དྲན་འདི་ལ་ཡ་ཉེ་བའི་ལས་ཀྱི་དེ་ལ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་འདི་གི་རྒྱུ་མཚན་ལ་བལྟས་བྱས་ཨ་ནི་ངེད་ཀྱིས་འདི་ད་རིང་འདི་བརྙན་ཐུང་འདི་བཟོས་པ་ཡིན། ད་ཁ་སང་United Nation་ནས་ཨ་ནི་expert་འདི་གས་ཀྱིས་ཨ་ནི་ད་བརྡ་ག་རེ་བཏང་ཡོད་ཟེར་ལབ་ན། རྒྱ་ནག་ལ་ཡ་ད་ང་ཚོ་བོད་པ་ས་ཡ་གཅིག་སྤུ་གུ་ཨ་ནི་ནང་མི་ནི་ཁ་བྲལ་བྱས་རོ། ཨ་ནི་གཏན་འཇགས་སློབ་གྲྭ་ལ་ཡ་ཁྲིད་འགྲོ་གི་ཡོད་རེད་རོ། ད་ག་ལོར་ད་by force་ཁྲིད་འགྲོ་གི་རོ་ཁོང་ཚོ་གི། ད་སྤུ་གུ་འདི་ཨ་ནི་ང་ཚོ་ས་ཡ་གཅིག་དེ་འདྲ་ཁྲིད་འགྲོ་ཡ་དེ། དཀའ་ངལ་ག་རེ་ཡོད་ལབ་ན། ང་ཚོ་གི་མི་རིགས། ཁོང་ཚོ་གི་དམིགས་ཡུལ་འདི་མི་རིགས་རྩ་མེད་བཏང་ཡ་དང་། ཨ་ནི་རིག་གཞུང་རྩ་མེད་བཏང་ཡ་དང་། སྐད་ཡིག་རྩ་མེད་བཏང་ཡ་དང་རོ། འོ་འདི་འདྲས་ཅིག་ད་ཆགས་བསྡད་ཡོད་རེད། འདི་དཔེ་མ་སྲིད་ཀྱི་ཛ་དྲག་ཆགས་འདུག་གང་ལ། ཨ་ནི་UN་གི་མཁས་དབང་འདི་ཚོ་གིས་འདི་ཉེ་ཆར་ད་བརྡ་འདི་རྒྱ་ནག་ལ་བཏང་ཡོད་རེད། དམིགས་བསལ་གྱི་ད་ང་ཚོའི་གི་བོད་མི་རིགས་འདི་རྩ་མེད་བཏང་བྱས་ཨ་ནི་ཧན་མེ་ཇོ་རི་ཊི་བཟོ་ཡ་ཅིག་ང་ཚོ་མ་ནོ་རི་ཊི་དེ་བརླག་འགྲོ་ཡ་ཅིག་ད་མི་རིགས་གྲངས་ཉུང་གི་མི་རིགས་དེ་བརླག་འགྲོ་ཡ་འདི་འཛམ་བུ་གླིང་རྒྱལ་སྤྱིའི་གི་འགྲོ་བ་མིའི་གི་ཐོབ་ཐང་གི་ནང་ལ་འགལ་གྱི་ཡོད་རེད། དེ་ནང་ནས་ཁོང་ཚོའི་གི་བསླབ་ཡ་དེ་ཨ་ནི་གཙོ་བོ་དེ་སློབ་སྦྱོང་དེ་ཨ་ནི་པོ་ཀྲུང་གོ་ལབ་ཡ་དེ་རྒྱ་ནག་གི་ད་གཞུང་འབྲེལ་གྱི་ཨ་ནི་སྐད་ཡིག་ཅིག་ཆགས་བསྡད་ཡོད་རེད། དེ་བསླབ་ཀྱི་ཡོད་རེད། འོ་དེ་འདྲ་ཆགས་བྱས་བོད་ཡིག་བསླབ་ཀྱི་ཡོད་མ་རེད། གང་ལྟར་འདི་ཤུགས་ཆེ་ཡ་འདི་གྲོང་གསེབ་ནས་ཨ་ནི་སློབ་གྲྭ་འདི་ཚོ་སྒོ་བརྒྱབ། རྐང་བཙུགས་ནས་ཨ་ནི་འདི་ཚོ་ཚང་མ་ཡར་ཁྲིད་བྱས། གང་ལྟར་སྤུ་གུ་འདུག་ལྟ་ཡོང་དུས་སྒང་ལ་ས་ཡ་གཅིག་ཅིག་འདི་འདྲ་ཆགས་ཡོང་གི་ཡོད་རེད། ད་དུང་ཡར་འཕར་ཡོང་གི་ཡོད་རེད། ད་དུང་ཡར་ག་ལེ་ག་ལེ་ཡར་གྲོང་གསེབ་ནས་ཡར་ད་གྲོང་ཁྱེར་ཕྱོགས་ནས་ཡར་ཁྲིད་འགྲོ་གི་ཡོད་རེད། དེ་བྱེད་དུས་སྒང་ལ་ང་ཚོ་བོད་པ་ད་རྩ་མེད་འགྲོ་ཡས་ཀྱི་ཉེན་ཁ་ལྗིད་པོ་ཅིག་སྒང་ལ་ཨ་ནི་ཁོང་ཚོ་གི་སྒོ་བཅངས་བསྡད་ཡོད་རེད། རྒྱ་ནག་ཧན་འདི་ད་གྲངས་ཀ་མང་ཉུང་གི་གྲངས་པ་མང་ང་གི་མི་རིགས་ནང་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་བྱེད་དུས་སྒང་ད་ད་ལྟ་དེ་UNO་གི་expert་འདི་ཚོ་འདི་གས་ཀྱི་ཨ་ནི་སུ་སུ་ཡིན་མིན་རོ། ཡི་གེ་འདི་ཚོ་སུ་གིས་བཏང་ཡིན་མིན། ག་རེ་བྱས་ཡིན་མིན། ལག་ལེན་ག་རེ་བསྟར་ཡིན་མིན། འདི་སྒང་ལ་ཨ་ནི་ཁོ་རང་ཚོ་གི་འདི་ཡོད་རེད། མཚན་བྱང་འདི་ཆ་ཚང་ཡོད་རེད། ཨ་ནི་ང་རང་ཚོ་གི་འདི་གི་ཐོག་ལ་ཡ་ཨ་ནི་ཞུ་ཡིག་འདི་འདྲ་ཞུ་དགོས་ཡོད་ན། མི་མང་ངོས་ནས་ཨ་ནི་petition་བྲིས་དགོས་ཡོད་ན། ཡིན་གཅིག་མིན་གཅིག་ཚང་མས་ཀྱི་མཚན་རྟགས་བསྐྱོན་ནས་ཨ་ནི་དེ་ང་རང་ཚོ་གི་དེ་ལ་སྡེ་ཚན་ཚང་མ་ཡོད་རེད། དམིགས་བསལ་གྱི་འདི་Stand Up for Human Rights་ཟེར་ཞིག་འདུག་འོ་འདི་སྒང་ལ་ཡ་གཅིག་ང་རང་ཚོ་གི་ཡིན་གཅིག་མིན་གཅིག་གནང་ཐུབ་པ་ཡིན་ན་དཔེ་མ་སྲིད་ཀྱི་ཡག་པོ་དགེ་མཚན་ཆེན་པོ་ཅིག་དང་བེད་སྤྱོད་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་གི་ནང་ལ་Human Rights་གི་ནང་ལ་འགྲོ་བ་ཡིན་ན། ད་འདི་ནང་ལ་དེ་ང་རང་ཚོ་racism་རོ། མི་རིགས་དབྱེ་འབྱེད་བྱེད་ཡ་དང་འགྲོ་བ་མིའི་གི་ཐོབ་ཐང་དང་ཨ་ནི་ ད་འདི་ནང་ལ་སྡེ་ཚན་མང་པོ་ཅིག་ཆགས་བསྡད་ཡོད་རེད། འདི་སྡེ་ཚན་ནང་ལ་འགྲོ་ནས། དཔེར་ན་ཧིའུ་མན་རའིཊ་སྒང་འགྲོ་ན་ཧིའུ་མན་རའིཊ་སྒང་ལ་རེད་བ། སོ་སོ། འོ་འདི་འདྲས་བྱས་བྱས་ད་ཁ་ད་ང་རང་ཚོ་འདི་འདྲས་འགྲོ་བ་ཡིན་ན་སྡེ་ཚན་སྡེ་ཚན་ནང་ལ་ཆ་ཚང་ལྟ་ཡ་ཡོད་རེད། ཞུ་ཡིག་ག་བ་ཞུ་དགོས་ཡོད་མེད། ང་རང་ཚོ་གི་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་རྒྱལ་སྤྱིའི་གི་ཨ་ནི་ཁྲིམས། རྒྱལ་སྤྱིའི་གི་ད་རྒྱལ་ཁབ་གཞན་པ་གཞན་པ་སོ་སོ་གི་ཁེ་ཕན་ག་རེ་ལེན་གྱི་འདུག་འདི་ན་ཆ་ཚང་ཅིག་ཡོད་རེད་ཞུ་ཡ་ཡིན་རོ། ཡིན་གཅིག་མིན་གཅིག་འདི་རྣམ་པ་ཚོ་འདི་དྲ་རྒྱ་གི་ཝེབ་སའིཊ་འདི་ཧིའུ་མན་རའིཊ་ཁ་ས་འདི་ཡུ་ནའི་ཊེཌ་ནེ་ཤན་གི་འདི་ནང་ལ་ཡིན་གཅིག་མིན་གཅིག་ཕེབས་དང་འདི་གི་ནང་ཆ་ཚང་སྟོན་གི་རེད། ད་དུང་འདིའི་སྒང་ལ་རྣམ་པ་ཚོ་གིས་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་གཞི་རྩའི་གི་ག་རེ་ག་རེ་ཁྲིམས་ཀྱི་ཐོག་ལ་འགལ་མ་འགལ་ལབ་ཡ་ད་ག་རེ་དགོས་ཀྱི་ཡོད་མེད་དེ་ཚོ་ད་དེ་གཟིགས་དང་རོགས། དེ་འདིའི་སྒང་ལ་བི་ཌིའོ་དེ་འདྲ་འདུག་བ། དེ་ཚོ་གཟིགས་ན་ཆ་ཚང་ཧ་གོ་རེད། ད་ངས་དེ་ཁྱུག་ཅིག་པི་ལེ་བྱེད་ཀྱི་ཡིན་ད་ལྟ། འདི་གཅིག་གཟིགས་དང་རོགས། ད་འདི་སྒང་ལ་སྡེ་ཚན་ཚང་མ་འགྲོ་ཡ་འདུག་བ། འདི་སྒང་ལ་ཕེབས་བྱས་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨོ་ད་ད་ག་རང་རེད། འདི་རེད་མེན་འདི་ད་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་ལ་དོ་སྣང་གནང་རོགས་གནང་། ང་རང་ཚོ་སྐད་འབོད་གཅིག་པུ་གི་ཕན་ཐོགས་ཡོད་མ་རེད། འདི་ཞུ་ཡ་ཡིན་རོགས། ད་ག་རང་རེད། ཨ་ནི་དེ་གཅིག་གཟིགས་དང་རོགས། དེ་འགྲོ་བ་མིའི་ཐོབ་ཐང་གི་སྒང་ལ་ག་རེ་ག་རེ་གཞི་རྩའི་ག་རེ་དགོས་ཀྱི་འདུག་རོགས། ད་འདི་མཱས་ཨི་མེལ་ཅིག་ང་ལ་འབྱོར་སོང་རོགས། འདི་ International Tibet Network གི་རོགས། ཉེ་ཆར་ད་ལྟ་ཧིའུ་མན་རའིཊ་ཇེ་ནི་ཝ་ལ་ཡ་ཨ་ནི་ཧིའུ་མན་རའིཊ་ United Nation Human Rights Expert འདི་ཚོ་གིས་རྒྱ་ནག་ལ་ད་ཁ་སང་བརྡ་ལན་ཚ་བོ་ཞེ་པོ་ཅིག་སྤྲད་ཡོད་པའི་གི་ཁོང་ཚོ་གི་མདུན་ལ་སྤྲད་ཡོད་པའི་གི་ཨ་ནི་དཔང་རྟགས་དང་ཡི་གེ་འདུག་བཏང་གནང་ཤག་ད་འདི་ནང་ལ་གལ་ཆེ་ཤོས་འདི་ང་རང་ཚོ་གི་ད་བོད་པའི་གི་ད་ Tibet Action Institute, Student for Free Tibet, Tibet Justice Center གང་ལྟར་ང་རང་ཚོ་གི་གཞུང་འབྲེལ་མ་ཡིན་པའི་གི་ད་ཚོགས་པ་མང་པོ་ཅིག་གིས་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ད་ག་ལ་གང་འཚམ་ཅིག་ང་རང་ཚོ་གི་འདི་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་ཁྲིམས་ཀྱི་གཞི་བཟུང་བྱས་བྱས་འགྲོ་བ་ཡིན་ན་ང་རང་ཚོ་གྲུབ་འབྲས་འདི་འདྲའི་འདི་ག་ཟིག་ཐོན་གྱི་ཡོད་པ་གི་ང་ཚོ་རྣམ་པ་ཞིག་མཐོང་གི་ཡོད་རེད་བ། ད་གང་ལྟར་ད་ལྟ་མཱར་ཆི་ཏ་རིག་6ལ་ཡ་ཨ་ནི་བརྡ་ལན་ཅིག་རྒྱ་ནག་ནས་སླེབས་ཀྱི་ཡོད་རེད། United Nation ལ། ད་འདི་ག་རེ་སླེབས་ཡོད་མེད་ང་རང་ཚོ་ལྟ་ཡ་རེད་བ། ང་ནི་ད་ལྟ་མཐོང་མ་སོང་རེད་བ། མཐོང་ན་ཨ་ནི་རྣམ་པ་ཚོ་ངོ་དེབ་ནང་བཤད་ཆོག་རོ། གང་ལྟར་རྒྱ་ནག་གི་བརྡ་ལན་ག་རེ་སྤྲད་ཀྱི་འདུག་ད་གང་ལྟར་ཁ་སང་ཉེ་ཆར་དེ་རྒྱ་ནག་ལ་དཔེ་མ་སྲིད་ཀྱི་ད་གང་ལྟར་སྐུ་ཚབ་40ཙམ་ལ། ད་མཐའ་སྡོམ་འདི་རྣམ་པ་ཚོ་ང་རང་ཚོ་ག་རེ་ཡིན་ན་མེད་ན་མ་ལྟོས་པའི་རེད་བ། གལ་ཆེ་ཤོས་འདི་ང་རང་ཚོ་ད་སོ་ཤལ་མི་ཌི་ཡ་འདི་སྔོན་མ་ཡིན་ན་ང་རང་ཚོ་གི་ད་དྲ་རྒྱ་གི་ནང་ལ་ནིའུ་སི་ལ་རི་ལའི་བྱེད་བསྡད་ཡོད་རེད་བ། ད་དེང་སང་འཛམ་བུ་གླིང་གི་ནང་ལོགས་ལ་ཡང་ང་རང་ཚོ་ཚང་མ་མི་ཌི་ཡ་རི་པོར་ཊར་ཆགས་ཚར་བ། ད་ང་རང་ཚོ་སྒེར་གྱི་འདི་གི་འཛམ་བུ་གླིང་ན་གོ་སྐབས་སྡིངས་ཆ་གོ་སྐབས་དེ་འདྲའི་ཅིག་ཡོད་དུས་སྒང་ལ་རྣམ་པ་ཚོ་གནད་འགག་དེ་ག་རེ་རེད་ལབ་ན། United Nation གི་རྒྱལ་སྤྱིའི་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཁྲིམས་མང་པོ་ཅིག་བཞག་ཡོད་རེད་བ། འགྲོ་བ་མིའི་གི་ཐོབ་ཐང་ཡིན་ན་རེད། ད་སྡེ་ཚན་མང་པོ་ཅིག་སྒང་ལ་ཁྲིམས་བཞག་ཡོད་རེད། དེའི་གི་གཞི་བཟུང་སྒང་ལ་འགྲོ་བ་ཡིན་ན་ད་རིང་འདི་ལ་དཔེར་ན་ང་རང་ཚོ་གི་གཞི་རྩའི་འགྲོ་བ་མིའི་གི་ཐོབ་ཐང་འདི་ག་རེ། སོ་སོའི་རིག་གཞུང་སྐད་ཡིག་འོ་འདི་གས་དེ་སོ་སོའི་འཛམ་བུ་གླིང་ནང་ལ་གི་གཞི་རྩའི་གི་ཐོབ་ཐང་ཆགས་བསྡད་པ་འདིའི་སྒང་ལ་ད་ད་རིང་བཤད་བཞག་རྒྱུ་འདི་རྒྱུ་མཚན་འདིར་ཆགས་བསྡད་ཡོད་རེད་ད། United Nation གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མ་བྱེད་རང་བྱེད་ཐུག་བསྡད་རེད། འདི་ཁྲིམས་སྒང་ཐུག་བསྡད་ཡོད་རེད་བ། བྱེད་དུས་རྒྱ་ནག་ཡིན་ན་ཀྱེ་ཁོ་རང་ཚོ་ལན་མ་སྤྲད་རང་སྤྲད་ཆགས་བསྡད་ཡོད་རེད། འདི་གི་ཐོག་ལ་ལག་ལེན་མ་བསྟར་རང་བསྟར་ཆགས་བསྡད་ཡོད་རེད། འདི་འདྲའི་གི་གནད་འགག་གི་ཐོག་ལ་ང་རང་ཚོ་གི་དུས་རྒྱུན་དུ་སྐད་འབོད་གསུམ་བཅུ་དུས་ཆེན་གཅིག་པུ་མ་ཡིན་པ། དུས་རྒྱུན་དུ་རོ་རྒྱལ་སྤྱིའི་སྡིངས་ཆ་ནང་ང་རང་ཚོ་གི་རོ་ཕར་ཕྱོགས་ལ་ཅིག་ཕ་གི་ལ་ག་འདྲས་འདི་བྱེད་དགོས་འདུག་རོ། ང་ཚོ་བཅག་དགོས་འདུག་རོ། རྐང་ལག་དེ་བཅག་སྟངས་དེ་ག་འདྲས་བཅག་དགོས་འདུག་བཅག་སྟངས་མ་ཤེས་པ་ཡིན་ན་ཁོ་ག་ཚོད་གཞུས་ན་ཁོ་ཡོང་གི་མ་རེད། གྲི་ལ་ཁ། གྲི་གཅིག་ལ་ཁ་རྣོ་པོ་མེད་པ་ཡིན་ན་ག་ཚོད་གཞུས་པ་ཡིན་ན་གཏུབ་ཐུབ་ཀྱི་མ་རེད། ཁོ་ཁ་རྣོ་པོ་བྱས་ན་ཐུག་གཞུས་ན་ཁོ་གཏུབ་ཤེས་ཀྱི་རེད། འདི་དང་གཅིག་པ་གཅིག་རྐྱང་ང་རང་ཚོ་གི་ད་དྲ་རྒྱ་གི་ནང་ལ་རྒྱལ་སྤྱིའི་སྡིངས་ཆ་ལ་བེད་སྤྱོད་བཏང་ཡས་དེ་མང་གནང་དགོས་འདུག་པེ་ཊི་ཤན་ལབ་ཡས་དེ་དཔེ་གལ་ཆེན་པོ་རེད། ཞུ་ཡིག་དེ། ང་ཚོ་དཔེར་ན་ཞུ་ཡིག་ཅིག་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་བ་ཡིན་ན་ཁྲིམས་དང་མཐུན་པའི་གི་རེད་བ། ཞུ་བ་ཡིན་ན་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་དོ་ཕོག་འགྲོ་རྒྱུ་གི་ཁྲིམས་ཅིག་ཞུ་བ་ཡིན་ན་དཔེར་ན་པེ་ཊི་ཤན་བཏང་བ་ཡིན་ན་དེའི་སྒང་ལ་མཚན་རྟགས་ང་ཚོ་ད་དེང་སང་ མི་ཁྲི་བརྒྱད་དགུ་ཅིག་ད་སོ་ཤལ་མི་ཌི་ཡ་ལྟ་མཁན་ཤ་སྟག་རེད། བོད་པའི་སྤྱི་ཚོགས་ནང་ཁྲི་བརྒྱད་དགུ་གི་སའིན་རག་པ་ཡིན་ན་ཞེ་པོ་རེད་བ། ད་ཡུ་ནའི་ཊེཌ་ནེ་ཤན་མ་བྱེད་རང་བྱེད་རེད་བ། ད་དེ་ཚོའི་ཐོག་ལ་ལག་ལེན་མ་བསྟར་རང་བསྟར་རེད་བ། གཅིག་གྲུབ་འབྲས་ཅིག་ཐོན་ཡོང་གི་རེད། ད་ང་རང་ཚོ་འདི་འདྲའི་སྒང་ལ་མ་བྱེད་པ་ཡིན་ན། སྐད་འབོད་གཅིག་པུ་གི་སྒུག་ནས་རེད་བ། གྲུབ་འབྲས་ཐོན་ཤག་ཡ་དེ་འདྲའི་གང་ཡང་ཡོད་མ་རེད་རེད་བ། གལ་ཆེ་ཤོས་དེ་ཉིན་ལྟར་གྱི་ང་རང་ཚོ་གི་དྲ་རྒྱ་གི་སྒང་ལ་ད་སོ་སོ་གི་སྡིངས་ཆ་བེད་སྤྱོད་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ནིའུ་སི་གཅིག་ཕན་ཐོགས་ཆེན་པོ་ང་རང་ཚོ་བོད་པའི་སྤྱི་པར་ཕན་ཐོགས་ཀྱི་ཡོད་ན་ལམ་སང་བཀྲམ་དགོས་རེད། རྒྱལ་སྤྱིའི་སྡིངས་ཆ་གཞན་པ་ལ། ང་རང་ཚོ་ནང་ཁུལ་བཀྲམ་བསྡད་ན་ཆོ་ག་རེ་ཡོད་རེད་ད། ཁེ་ཁུ་ཅིག་ཡོད་མ་རེད་ད། ཨ་ནི་གཅིག་གཞན་པའི་གི་དེ་འདྲའི་རྒྱ་གི་ཐོག་ལ་བཤད་ཀྱི་ཡོད་ན་འདིའི་སྒང་ལ་འཛུལ་ཞུགས་བྱས་ནས་ཀོ་མེན་ཊི་བྲིས་པ། དེ་འདྲས་བྱེད་ཀྱི་ཕན་ཐོགས་རོགས། འོ་དེ་འདྲས་བྱས་ནས་ད་འདི་རྒྱུན་རིང་པོ་ཞུ་ཡས་མེད་རོགས། རྣམ་པ་ཚོ་ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡས་འདི་ངའི་རེ་བ་ཡོད། ཨ་ནི་བརྒྱུད་སྐུར་ཡིན་གཅིག་མིན་གཅིག་གནང་རོགས་གནང་། འདི་རོགས། འདི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་རོགས།